དེ་རིང་ད་ལྟ་ཧ་ཅང་གལ་ཆེ་བ་གཅིག་ཡོད་རེད། ལགས་སོ། ཧ་ཅང་གལ་ཆེ་བ་གཅིག་ག་རེ་ཡོད། ད་སོ་སོ་རང་རང་གི་དེ་རིང་དད་པ་བྱེད་པའི་བླ་མ་ཡིད་ཆེས་བྱེད་པའི་ཡི་དམ་དགོས་རེད། དེ་བྱས་ན་ག་རེ་རེད། ཨོ་བླ་མ་འདི་ཡང་རྩ་ཆེན་པོ་རེད། འདི་ཡང་རྩ་ཆེན་པོ་རེད་བསམ་མ་རེད། དུས་གསུམ་གྱི་བླ་མ་དེ་ནི་དེ་ནི་བླ་མ་དེ་རྩ་ཆེན་པོ་རེད། བླ་མ་རང་གི་སུ་དད་པ་བྱེད་ན་དེ་བླ་མ་དེ་ལ་སྐུ་ལ་དགེ་འདུན་ཐམས་ཅད་འདུ། དུས་གསུམ་གྱི་དགེ་བ་དུས་གསུམ་གྱི་དགེ་འདུན་འདུ་བ་ཡོད་རེད། གསུང་ལ་དུས་གསུམ་གྱི་སངས་རྒྱས་ཐམས་ཅད་གསུང་གིས་འདུ་བ་ཡོད་རེད། བདེན་པ་གཉིས་ལས་རྒྱུ་འབྲས་བྱང་ཆུབ་སེམས་རྣམ་པ་གཉིས་རེད། གསུང་ལ་དུས་གསུམ་གྱི་སངས་རྒྱས་ཐམས་ཅད་གསུང་གཅིག་པ་རེད། ཐུགས་སྟོང་ཉིད་ལ་གཉིས་ཡོད། གཉིས་སུ་མེད་པའི་ཡེ་ཤེས་དེ། ཀུན་རྫོབ་ཀྱི་སྒང་ནས་བདག་གཞན་གཉིས་ཡོད་ནས་གཞན་ཕན་གྱི་བློ་དེ་ཡོད་རེད། ཡིན་ན་དོན་དམ་གྱི་ངོས་ནས་བདག་གཞན་གཉིས་ཡོད་མ་རེད། བླ་མ་རང་རང་བཞིན་སངས་རྒྱས་གསུམ་དུ་དེ་ནི་རང་གི་དད་པ་བྱེད་པ་དེ་སྐུ་གི་སྒོ་ཕྱེ་གསུང་གི་ལམ་སྟོན། དེ་ནི་ཐུགས་ཀྱི་ཟེར་གྱི་ལབ་རེད། དེ་རང་གི་རྩ་བའི་བླ་མ་དེ་ལ་དུས་གསུམ་གྱི་སངས་རྒྱས་དཀོན་མཆོག་གསུམ་དུ་རྩ་བ་གསུམ་དུ། སྐུ་གསུམ་འདུ་བསམ་དེ་དེ་གསོལ་བ་འདེབས་རྒྱུ་གལ་ཆེན་པོ་ཡོད་རེད། དེ་རིང་དེ་ལ་དེ་རིང་ཚང་མ་འདུ་བསམ་དེ་དེ་གསོལ་བ་འདེབས་རྒྱུ་གལ་ཆེན་པོ་ཡོད་རེད། དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཞལ་གྱིས་གསུངས་ཡོད་རེད། གང་རེད། འཇིག་རྟེན་ཁམས་སྟོང་ཕྲག་མང་པོར་ཁོང་ཆོས་མང་པོ་བཤད་ཡོད་ཟེར། ཚང་མ་ཚིག་ཁ་ཁ་ཡིན་ཟེར། དོན་གཉིས་དང་མེད་ཟེར། སྒོམ་རྒྱུ་གཅིག་དེ་གང་རེད། དོན་དམ་གྱི་བདེན་པ་རེད། དོན་དམ་གྱི་བདེན་པ་དེ་རྟོགས་པ་ཐབས་ལ་དེ་ནི་ཀུན་རྫོབ་བྱང་ཆུབ་སེམས་དགོས་ཀྱི་ཡོད་རེད། དོན་དམ་བྱང་ཆུབ་སེམས་དེ་རྟོགས་དགོས་ན་ཀུན་རྫོབ་བྱང་ཆུབ་སེམས་སྐྱེས་ནས་བདག་དེ་ཟད་ནས་བདག་འཁྱག་སྒོམ་དུ་དེ་ཕར་ཞི་ནས་དེ་ནི་མེད་པར་སོང་ནས་དེ་དོན་དམ་སེམས་པ་རྟོགས་དགོས་པ་རེད། བདག་མེད་པ་མ་ཆགས་པ་དེ་ཀུན་རྫོབ་བྱང་ཆུབ་སེམས་རྩ་ཆེ་པོ་རེད། དེ་ནི་ཟབ་པ་ཚད་མེད་སྤྱན་རས་གཟིགས་དེ་དེ་ནི་དོན་དམ་བྱང་ཆུབ་སེམས་དེ་དོན་གཅིག་མ་གཏོགས་ཡོད་མ་རེད། སངས་རྒྱས་བཀའ་ཟབ་ཅེས་ལ་དེ་ལྟ་བུ་བསམ་དེ་ནི་བླ་མའི་ཐུགས་དང་སངས་རྒྱས་དང་བླ་མ་དང་རང་བཞིན་སངས་རྒྱས་སམ་གཅིག་ཏུ་རྟོགས་པའི་རྣལ་འབྱོར་ལ་གསུངས། དེ་འཇིག་རྟེན་གསུམ་མགོན་དེ་གསུངས་པ་རེད། དེ་ཚང་མས་བླ་མ་ལ་གསོལ་བ་བཏབ་སྟེ། དེ་ནི་གཙོ་བོ་དེ་ནི་བླ་མ་དེ་དག་སྐུ་མཇལ་རྒྱུ་མེད་ན་ཡང་གསུང་ད་ལྟ་ཚང་མ་ཞུས་དེ་ཡོད་རེད། ད་ཐུགས་དེ་དེ་ནི་བླ་མ་ཐུགས་དེ་ནམ་མཁའ་རེད། ཆོས་སྐུ་ནམ་མཁའ་ལྟ་བུ་ཟེར། བླ་མ་ཐམས་ཅད་དེ་ནི་རྒྱལ་བ་ཐམས་ཅད་ཡེ་ཤེས་ཀློང་དུ་གཅིག་སྟེ་དེ་ནི་བླ་མ་ཐུགས་ཆོས་སྐུར་བཞུགས་རེད། མཉམ་དུ་ཡོད་རེད། ཚང་མ་ཐམས་ཅད་ལ། མི་ལ་རྣམ་ཐར་འདི་ཡིན་ནི་མ་དེ་རེད། བླ་མ་ཐུགས་དེ་མཉམ་དུ་ཡོད་དེ་སོ་སོ་གསོལ་བ་བཏབ་མ་སོ་སོ་གསོལ་བ་བཏབ་མ་ཐག་ཏུ་རང་གི་འཛིན་དུ་ཡོད་བསམ། དེ་དེ་ལྟར་གསོལ་ན་གསོལ་བ་ཐོབ་སྟེ་དེ་ནི་ཆོས་གྲོགས་ཚང་མ་དེ་ནི་བཀྲ་ཤིས་བདེ་ལེགས་ངུ་སོ་མཉམ་དུ་ཡོད་རེད་དེ། སེམས་ཐག་ཉེ་བོ་གཟུགས་པོ་ལ་བརྟེན་ནས་ཐག་རིང་མོ་ཕན་ཚུན་གྱི་བླ་མ་དང་དགེ་བའི་བཤེས་གཉེན་ཐམས་ཅད་ཐག་རིང་པོ་ཐག་རིང་པོ་མ་རེད། གསུང་གི་རྩ་ཆེ་པོ་རེད། སྐུ་ལས་གསུང་རྩ་ཆེ། གསུང་ལས་ཐུགས་དང་གསུང་ལ་བརྟེན་ནས་དེ་ནི་ཐུགས་དང་རྟོགས་ཐུབ་ཀྱི་ཡོད་རེད། དེ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། དེ་ནི་མི་ལ་རས་པ་ཁོང་ག་འབྱུང་བ་བཞི་འབྱུང་བ་ལྔ་ཁ་ལ་ཁྱབ་འདུག་གསུངས་ན། དེ་ནང་བཞིན་རེད་གསུངས་སོང་ཨ། ལགས་སོ། དེ་དེ་ཡིན་དུས་ད་དེ་ནི་ཚང་བཞག་རེད་སོང་། ལགས་སོ། བླ་མ་ཐམས་ཅད་གཅིག་པ་རེད་བསམ་དགོས་རེད། བླ་མ་ལྔ་དེ་རིགས་ཆོས་སྐུ་རེད། ལགས་སོ། ཐུགས་ཆོས་སྐུ་ཆགས་བསྡད་ཡོད་རེད། སྐུ་སྤྲུལ་སྐུ། གསུང་ལོངས་སྐུ། ཐུགས་ཆོས་སྐུ་དེ། དེ་ཐུགས་ཆོས་སྐུ་དེ་དེ་ནི་འགྲོ་འོང་ཡོད་མ་རེད། དེ་ལག་ལེན་37་ནང་ལ་གང་གི་ཆོས་སྐུ་འགྲོ་འོང་མེད་ཟེར་ཀྱང་དུ་སངས་རྒྱས་ཐམས་ཅད་སེམས་དེ་ནམ་མཁའ་ལྟ་བུ་ཕར་འགྲོ་ཡོད་མ་རེད། ཚུར་འོང་ཡོད་མ་རེད། ང་ཚོ་བདག་གཞན་གཉིས་འཛིན་ཡོད་པ་ཐམས་ཅད་དེ་ནི་ཕར་འགྲོ་ཚུར་འོང་ད་སྐྱེས་ད་ཤི་འགྲོ་བ་འགྲོ་སྐོར་ར་རྒྱག་མི་རེད། ལགས་སོ། སངས་རྒྱས་གོ་འཕང་ཐོབ་ཚར་ན་དེ་འགྲོ་འོང་ཡོད་མ་རེད། ལགས་སོ། རྟག་པར་དེ་རིང་ད་ནི་བླ་མ་ཐམས་ཅད་དགུང་ལོ་ཁྲི་ཕྲག་རེ་བཞུགས་དང་སྨོན་ལམ་རྒྱག་གི་རེད། དུ་དེ་རེད། བླ་མ་སེམས་དེ་ཕར་འགྲོ་ཡག་ཡོད་མ་རེད། ལགས་སོ། དེ་ག་གོ་དགོས་རེད། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། དེ་ཁྱེད་རང་ལ་བཀྲ་ཤིས་བདེ་ལེགས་ཨ། ཡ་ཡ།